ནང་དོན་གྱི་དགོན་སྡེ་ཁག་མང་པོ་ཞེ་པོ་ཅིག་ས་ལ་སྐོར་ལ་ཡས་འདུག་བ་ལ་ཡང་གསར་པ་མང་པོ་ཞེ་པོ་ཅིག་རེད་འདུག་ད་དེ་ཚོ་ཚང་མ་ལོ་དེ་དང་བསྟན་པ་ལ་ཡང་ཕན་གྱི་འདི་རེད། འདིར་སློབ་གཉེར་གནང་མཁན་ཚོ་ཚང་མ་ལོ་ལ་ཡང་ང་སྒེར་གྱི་ཐོག་ནས་རེད། བོད་མི་མང་གི་ཐོག་ནས་རེད། བོད་མི་མང་གི་སྤྱི་འཐུས་ཀྱི་ཚབ་ནས་རེད། བོད་གཞུང་གི་ཚབ་ནས་ཞུས་ནས་རེད། ཨ་ནི་ལྷག་དོན་དུ་རྒྱལ་བོད་ཀྱི་བསྟན་འཛིན་པ་སྐྱེ་བོ་སྐྱེས་ཆེན་དམ་པ་ཚང་མའི་གི་ཚབ་ཞུས་ནས་རྣམ་པ་ཚོ་ལ་ཡང་ཐུགས་རྗེ་ཆེ། ཨ་ནི་སློབ་གཉེར་འདི་ཚོ་ད་ལྟ་བར་ཚར་བ་ཧུར་ཐག་འབད་ཐག་གནང་དགོས། ད་དུང་མུ་མཐུད་གནང་རོགས་གནང་། བསྟན་པ་རྒྱས་ཡག་གི་དོན་ལ་མུ་མཐུད་གནང་རོགས་གནང་ཅེས་ཞུ་ཡ་ཡིན། ད་དེ་ཞོར་དེ་ལ་ཡང་ཞུ་བ་འདྲ་ཞུ་ན། ང་སྔོན་མ་རྡ་རམ་ས་ལ་གི་ས་གནས་འགོ་འཛིན་བྱེད་དུས་ཙམ་པ་ལ་སྐུ་མདུན་ང་ཚོ་ཡུལ་མི་དང་ཧི་མ་ལ་ཡ་གི་མི་རྒྱུད་ཀྱི་དེ་འདྲའི་སློབ་ཕྲུག་དང་བོད་པའི་གི་སློབ་ཕྲུག་ཀྱང་ང་ཚོ་ཟབ་སྦྱོང་གཅིག་གི་Personal Development གི་དེ་འདྲའི་གི་ཅིག་བཟང་སྤྱོད་འཕེལ་སྤེལ་གི་དེ་འདྲའི་གི་ཟབ་སྦྱོང་ཅིག་བྱས་ནས་སྐུ་མདུན་ཡང་མཇལ་ཁ་ཞུས་པ་ཡིན། དེའི་སྐབས་ལ་སྐུ་མདུན་ང་ཚོ་བོད་ཕྲུག་དང་རྒྱ་གར་ད་ཅིག་ཡུལ་མི་གི་ཕྲུ་གུ་ཧི་མ་ལ་ཡ་གི་ཕྲུ་གུ་ཡོད་བསྡད་པ་དེ་ཚོ་ཚང་མ་བཀའ་སློབ་ག་རེ་གནང་སོང་། དེ་དུས་བཀའ་སློབ་ག་རེ་གནང་སོང་ན། ཨ་ནི་ད་འདི་ཧི་མ་ལ་ཡ་གི་ཁུལ་ལ་ཡོད་བསྡད་པའི་ང་ཚོ་མི་རིགས་ཚོ་ལ་ཡང་ངས་ཁས་ལེན་བྱས་ཞུ་གི་ཡོད། སྐུ་མདུན་གྱིས་དེ་དུས་ག་རེ་གསུངས་སོང་ན། བོད་པའི་གི་ད་ལྟའི་གི་ཛ་དྲག་གི་ཆབ་སྲིད་ཀྱི་གནས་སྟངས་འདི་མུ་མཐུད་ནས་འདི་འདྲ་གནས་པ་ཡིན་ན། ཨ་ནི་བོད་པའི་གི་ནང་དོན་རིག་པ་དང་བོད་ཀྱི་ནང་ཆོས་འདི་གཞུག་མ་མུ་མཐུད་ནས་གནས་དང་མ་གནས་འདི་ཁྱེད་རང་ཚོ་ལ་འགན་འཁྲི་བསྡད་ཡོད་ད། བྱས་ཙང་འདི་འདྲ་སོང་ཙང་འདི་འདྲ་གསུངས་འདུག་དེ་དུས་སྐབས་ལ། ཨོ་འདི་འདྲ་གསུངས་པའི་སྐབས་ལ་ཡང་ང་རང་གིས་དེ་སྐབས་ལ་ཡང་དུས་སྔོན་ལ་དེ་ག་ཙམ་ཞིག་ཚོར་བ་གང་མེད་དེ། ཡག་ག་སྡུག་ག་གང་ཚོར་བ་མེད་དེ། འདིའི་རྗེས་ལ་ཡང་དངོས་གནས་ཁོ་རང་སོ་སོའི་སེམས་པའི་ནང་ལ་ཡང་ཨོ་ཧི་མ་ལ་ཡ་རི་རྒྱུད་དེ་ད་གངས་ཅན་རི་རྒྱུད་དང་མི་རི་རྒྱུད་དེ་ལ་ཡང་ཅིག་བོད་པའི་གི་སྐད་ཡིག་རེད། ལྷག་དོན་དུ་ནང་དོན་རིག་པའི་གི་སློབ་སྦྱོང་སྤྲད་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་བསམ་ནས་འདི་འདྲའི་ཚོར་བ་ཆེན་པོ་བྱུང་བ་དང་། དེའི་ལོ་ད་ག་རང་ལ་ང་ཡི་གི་ཅིག་ལ་དྭགས་རེད། བོམ་དི་ལ་ད་ལྟ་ཨ་རུ་ན་ཅལ་མོན་པ་ཕྱོགས་ནས་ཕྲུ་གུ་དེ་འདྲའི་ག་ཚོད་སློབ་སྦྱོང་བྱེད་ཡ་མང་ང་སྔོན་འགྲོའི་སློབ་གྲྭ་ཅིག་ལ་ཕྲུ་གུ་སླེབས་ནས་ཕྲུ་གུ་ལྔ་བཞི་ལྔ་ཞིག་འདུག་སེ་ནས་སློབ་སྦྱོང་འདུག་སེ་སྤྲད་པ་བྱས། ད་ལྟ་ཕྲུ་གུ་ཚོ་སློབ་སྦྱོང་ཐོན་ནས་ཁ་ཤས་ཨེམ་ཆི་བྱེད་བསྡད་ཡོད། ཁ་ཤས་དགེ་རྒན་བྱེད་བསྡད་ཡོད། ཁ་ཤས་ག་ཚོད་རེད་ད་ལྟ་སློབ་ཀོ་ལེཇ་མཐོ་སློབ་ལ་འགྲོ་བསྡད་ཡོད། ཨོ་དེ་སོང་ཙང་དེ་འདྲ་སོང་ཙང་རྣམ་པ་ཚོ་ད་ལྟ་ཧི་མ་ལ་ཡ་རི་རྒྱུད་ཚོ་གི་སློབ་མ་ཚོ་གི་དེ་འདྲའི་གི་འགན་ཁུར་གནང་བསྡད་པ་དེ། བོད་ཀྱི་སྤྱི་བཏང་གི་རྒྱལ་བའི་བསྟན་པ་བཅོམ་ལྡན་འདས་ཀྱི་བསྟན་པ་ཡང་སྒོས་སུ་བོད་ཀྱི་ནང་དོན་རིག་པའི་ཐོག་ལ་ཡང་ཞབས་འདེགས་ཆེན་པོ་སྒྲུབ་ཀྱི་ཡོད་པ་དེ་གསལ་པོ་གསལ་རྐྱང་རེད། དེ་འདྲ་སོང་ཙང་ངས་གོང་དུ་ཞུས་པ་ནང་བཞིན་དམིགས་བསལ་རྣམ་པ་ཚོ་ལ་ཡང་ད་ལྟ་བར་ས་འདུག་སེ་ད་སོ་ད་འགན་ཁུར་རེད། མཉམ་རུབ་རེད། བསྟན་པའི་དོན་ལ་ཕྱག་ལས་གནང་བསྡད་པ་དེ་ཚོ་ལ་ཡང་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཨ་ནི་ད། སྐྱབས་མགོན་བཅས་ལ་ཡང་དད་པ་ཡོད་མཁན་རེད། ལྷག་དོན་དུ་བོད་པ་ཚོ་གིས་ད་ང་ཚོ་བོད་པ་ཡོད་པ་ཚོ་གིས་ག་རེ་བྱེད་དགོས་ཟེར་ན། བཀའ་བློན་སྐྱབས་མགོན་རིན་པོ་ཆེ་གི་དོར་ཐབས་མེད་པ། བཞག་ཐབས་མེད་པ། གཡུག་ཐབས་མེད་པ་གི་དགོངས་པ་དེ་ག་རེ་ཟེར་ན། བོད་ཆོལ་ཁ་གསུམ་གཅིག་སྒྲིལ་གྱི་སྐྱིད་སྡུག་མཉམ་མྱོང་བྱས་ཡོད་རེད། བོད་མིའི་གི་སྒྲིག་འཛུགས་ཟེར་ན་རེད། དགའ་ལྡན་ཕོ་བྲང་གི་རྒྱུན་འཛིན་གྱི་ད་ལྟའི་བོད་མིའི་སྒྲིག་འཛུགས་དེ་གི་དོར་ཐབས་མེད་པ། བཞག་ཐབས་མེད་པ། གཡུག་ཐབས་མེད་པའི་གི་སྲིད་བྱུས་དེ་ག་རེ་ཟེར་ན། ཆོལ་ཁ་གསུམ་གཅིག་སྒྲིལ་གྱི་སྐྱིད་སྡུག་མཉམ་མྱོང་བྱས་ཏེ་རེད། ད་དེ་འདྲ་སོང་ཙང་ང་རང་ཚོ་ཚང་མས་ཀྱི་བོད་པ་གཙོ་བོ་བྱས་པའི་གི་ཐང་ཆེན་ཅིག་གི་བོད་གཙོ་བོ་བོད་པ་ཚོ་གི་དེ་འདྲའི་ཐོག་ལ་ཡང་བོད་ཆོལ་ཁ་གསུམ་གཅིག་སྒྲིལ་དང་སྐྱིད་སྡུག་མཉམ་མྱོང་བྱས་དེ་ལ་ཡང་མུ་མཐུད་ནས་ཀྱི་ད་ལྟ་བར་ས་ང་ཚོ་གི་ད་ཅིག་ག་སོ་རེད། ཧུར་ཐག་འབད་ཐག་བྱས་རེད། ད་དུང་མུ་མཐུད་ནས་དེ་འདྲའི་ཐོག་ལ་དགོངས་པ་བཞེས་ནས། ལྷག་དོན་དུ་དེང་སང་ང་ཚོ་སྤྱི་ཚོགས་ནང་ལ་ཡང་ཁོས་ཁ་དང་ངས་སྨྲ་ཟེར་ནས་དེ་འདྲས་ཅིག་འགན་འཁྱེར་མ་དགོས་ཀྱི་དྲ་ལམ་ནང་ལ་ཡང་སོ་ཤལ་མི་ཌི་ཡ་ནང་ལ་བཤད་དེ་དེ་འདྲའི་ཐོག་ལ་ཡང་དོ་སྣང་མ་བྱས་པ་དེ་ཚོའི་ཐོག་ལ་ཡང་ཅིག་གི་མཉམ་ཞུགས་མ་ཡས་དེ་ཚོ་བོད་པ་ཚོ་གཙོ་བོ་བྱས་པའི་གི་ཚང་མས་ཀྱི་དགོངས་པ་བཞེས་དགོས་ནི་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཟེར་ནས་འདི་ཞུ་ཡས་ཡིན། འདི་ཞོར་དེ་ལ་ཡང་ད་ཅིག་བོད་པ་མང་ཉུང་ལ་མ་ལྟོས་པའི་གི་འདི་རེད། 2011གི་རྗེས་ལ་ཡང་སྐྱབས་མགོན་རིན་པོ་ཆེ་གི་ཆབ་སྲིད་ཀྱི་སྐུ་དབང་དེ། མི་མང་ལ་མར་གནང་བཞག་རེད། དེ་འདྲའི་གི་རྒྱུ་མཚན་ཐོག་ནས་དེ་འདྲ་གནང་བཞག་དུས་ཙམ་པ་ད་བོད་མིའི་སྒྲིག་འཛུགས་ཟེར་ན་རེད། བོད་གཞུང་ཟེར་ན་རེད། ད་ལྟ་བོད་མིའི་སྤྱི་ཚོགས་ཀྱི་ནང་ལ་ཡང་ཆབ་སྲིད་ཀྱི་དེ་བར་འདུམ་བརྟན་གསུམ་ཡོང་དང་མ་ཡོང་། སྒྲིག་འཛུགས་ཀྱི་སྲ་བརྟན་ཡོང་དང་མ་ཡོང་དེ་ཨ་ནི་མི་མང་ལ་ཡང་རག་ལས་ཡོད་རེད། དེའི་ནང་ཕྱོགས་གསུམ་གྱི་མི་མང་ཡོངས་ལ་རག་ལས་ཡོད། དེའི་ནང་ནས་ཀྱི་དབུས་གཙང་མི་མང་ཚོ་བཙན་བྱོལ་ནང་ལ་མི་འབོར་ཆེ་བ་ཡོད་དུས་ཙམ་པ་དབུས་གཙང་མི་མང་ལ་ཡང་འགན་ཆེ་བ་ཡོད་པ་དེ་ཚོ་ང་ཚོས་ཤེས་པ་བྱས་ནས། གལ་སྲིད་བོད་མི་གི་སྒྲིག་འཛུགས་ཀྱི་དབུ་ཁྲིད་ཆབ་སྲིད་ཀྱི་དབུ་ཁྲིད་དེ་བོད་མི་མང་གི་མངོན་འདོད་གཞིར་བཟུང་། རྒྱལ་བ་རིན་པོ་ཆེ་གི་དགོངས་པ་གཞིར་བཟུང་། སྐྱེས་ཆེན་དམ་པ་ཚོ་གི་དགོངས་པ་གཞིར་བཟུང་གི་དངོས་གནས་ཀྱི་དེ་འདྲའི་གི་ལམ་གྱི་ཐོག་ལ་ཡང་འགྲོ་མ་ཐུབ་པ་ཅིག་འགོ་ཁྲིད་བྱེད་མ་ཐུབ་མཁན་ཅིག་དེ་འདྲའི་ང་ཚོ་གི་ཅིག་གི་སོ་སོ་གི་ཕྱོགས་གཏོགས་དང་སོ་སོ་གི་ཆོལ་ཁ་དང་ཆོས་ལུགས་དང་སོ་སོའི་ལུང་ཚན་དང་སོ་སོ་ལ་ཡང་ཏོག་ཙམ་ཁེ་བཟང་རག་དང་མ་རག་དེ་འདྲའི་གི་དགའ་མོས་ཁ་ཐོག་ནས་ང་ཚོ་དབུ་ཁྲིད་བདམས་པ་འདྲ་བོ་བྱས་ན། ཨ་ནི། ང་ཚོ་ལ་ཡ་ད་ལྟ་ང་ཚོ་སྤྱི་ཚོགས་ནང་དཀའ་ངལ་ཏིས་ཏིས་ཡོད་བསྡད་པ་དེ་ལས་མང་འགྲོ་སའི་མ་སྲིད་པ་གལ་མ་རེད། དེ་འདྲ་སོང་ཙང་བོད་མིའི་སྒྲིག་འཛུགས་སྲ་བརྟན་གནས་ཡ་དང་བོད་ཀྱི་ནང་གི་ཆབ་སྲིད་ཀྱི་དུས་ཚོད་ལྷིང་འཇགས་དང་བག་ཕེབས་ཡོང་ཡ་ལ་ཡ་ང་རང་མི་མང་ལ་ཡ་འགན་ཆེན་པོ་2019གི་ཆ་ལ་ཡ་འགན་ཆེན་པོ་ཞིག་ཆགས་ཡོད་པ་དེ་ཚོ་ཐོག་ལ་ཡ་ཐུགས་ཁུར་གནང་དགོས་འདུག་ཟེར་ནས་ངས་རྒྱས་བཤད་མ་དགོས་པ་དེ་འདྲ་ཞིག་ཞུ་ཡ་ཡིན། དེ་ནས། བོད་པ་ཚོ་གི་རེད། ད་བོད་པ་ཚོ་གི་གཙོ་བོ་གི་ང་ཚོ་གི་དགོངས་པ་བཞེས་དགོས་ཡ་དེ་ལྟ་གྲུབ་ག་འདྲ་ཅིག་ཡིན་ནའི་གི་དམར་ཤོག་གི་ལྟ་གྲུབ་ཡིན་ན་རེད། གུ་ཡངས་རིང་ལུགས་ཀྱི་ལྟ་གྲུབ་ཡིན་ན་རེད། དམངས་གཙོ་ལྟ་གྲུབ་ཡིན་ན་རེད། ལྟ་གྲུབ་ག་འདྲ་ཅིག་གི་ཐོག་ནས་གི་བོད་རང་དབང་སླར་གསོ་བྱས་ཡིན་ན་རེད། བོད་མི་གི་བདེན་མཐའ་གསལ་ཡས་ཀྱི་ཆེད་དུ་ཡིན་ན་རེད། ག་ཅི་དེ་འདྲས་ཀྱི་སྒྲུབ་པའི་གི་མཐའ་མའི་གི་ང་ཚོ་བདག་པོ་རྒྱག་དགོས་པའི་མཐའ་མའི་གི་ང་ཚོ་སྒྲུབ་དགོས་ཡ་དེ་བོད་པའི་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་བྱས་ཏེ་བདག་པོ་རྒྱག་དགོས་པ་དེ་རེད། བྱས་ཙང་འདི་ཚོའི་ཐོག་ལ་ཡང་ད་དེ་ལྟར་གོང་དུ་ཞུས་པ་ནང་བཞིན་གོང་དུ་ཞུས་པ་ནང་བཞིན་གྱི་བསྟན་བདག་སྐྱབས་མགོན་རིན་པོ་ཆེ་གཙོ་བོ་བྱས་པའི་གི་ཨ་ནི་བསྟན་བདག་བླ་ཆེན་རྣམ་པ་ཚོ་གིས་ག་རེ་གནང་ཡོད་མེད་དེ་ང་ཚོ་མིག་མཐོང་ལག་ཟིན་རེད། ང་ཚོ་མཐོང་མཐོང་བ་རེད། བྱས་ཙང་འདི་ཚོའི་ཐོག་ལ་དེའི་གི་ཐོག་ལ་ཡང་ད་གཞི་རིམ་མི་མང་ཚོ་གི་དགོངས་པ་བཞེས་ཏེ་སོ་སོ་སོའི་ཕྲུ་གུ་དང་སོ་སོ་གི་མི་རིགས་ཚོ་ལ་ཡང་བོད་པའི་གི་གོམས་གཤིས། རེད་བ། དུ་བོད་པའི་གི་གོམས་གཤིས་བོད་པའི་གི་ཆོས་དང་རིག་གཞུང་སྐད་ཡིག་དེ་ཚོ་གང་ཅི་འཇགས་ཡ་ལ་ཡ་འབད་བརྩོན་བྱེད་དགོས་ནི་ཞེ་པོ་ཅིག་གལ་ཆེན་པོ་རེད། དེ་གལ་ཆེན་པོ་ཡིན་པའི་གི་རྒྱུ་མཚན་ག་རེ་རེད་ཟེར་ན་རྒྱུ་མཚན་གསུམ་རེད། དང་པོ་དེ་ལ་ཡ་ང་རང་ཚོ་བོད་པ་ཚོ་བསམ་བློ་བཏང་ན་རྒྱ་མི་གི་ལོ་60་70་ཟིན་ག་ལ་ཡ་བོད་ནང་ལ་བཙན་འཛུལ་བྱས་ནས་ག་རེ་མེད་པ་བཟོ་གི་འདུག་བོད་པ་མེད་པ་བཟོ་ཡ་ལ་ཡ་བོད་པ་ཚོ་གཅིག་གི་ཁ་ཚ་བོད་པ་ཚོ་གི་སྣ་ལེབ་མོ་སྣ་ལེབ་མོ་ཡོད་པ་དེ་སྣ་ཙོག་ཙོག་བཟོ་གི་འདུག་མིག་ཁྲེག་ཁྲེག་ཆུང་ཆུང་ཡོད་པ་དེ་མིག་ཆེན་པོ་བཟོ་གི་འདུག་ག་དེ་འདྲ་རེད་མི་འདུག་ག་རེ་སོང་ཟེར་ན་བོད་པ་ཚོ་གི་སྐད་བོད་ཡིག་སྦྱང་མ་བཅུག་པས་ནང་དོན་རིག་པའི་ཐོག་སློབ་སྦྱོང་བྱེད་མ་རེད། གྲྭ་པ་ལ་གྲྭ་ཚིགས་བཟོ་ཡ་བཙུན་མ་ལ་བཙུན་ཚིགས་བཟོ་ཡ་ཚད་བཟོ་ཡ་བོད་པའི་ཕྲུ་གུ་ཚོ་ལ་ཡ་བོད་ཡིག་སྦྱང་མ་བཅུག་ཡ་རྒྱ་ཡིག་སྦྱང་བཅུག་ཡ་བོད་པའི་གི་གོམས་གཤིས་དེ་ཚོ་བོད་པའི་ཕྲུ་གུ་ཚོ་ལ་མ་འཇགས་ཡ་དེ་འདྲས་ཀྱི་ཐབས་ཤེས་བྱེད་བསྡད་དེ་རྒྱ་མི་གི་ད་ལྟ་ལོ་65་ཅིག་ནང་ལ་ཡ་ད་ག་ཅིག་ལོ་70་མན་ཙམ་ཅིག་ནང་ལ་དེ་བྱེད་བསྡད་རེད། དེ་རྒྱ་མི་གི་ང་ཚོ་མི་རིགས་མེད་པ་བཟོ་ཡ་ལ་ཡ་བྱེད་ཀྱི་ལག་ལེན་བསྟར་ཡའི་གཙོ་བོ་དེ་ད་ང་ཚོ་འདི་ལ་ཕེབས་པ་དེ་འདི་ལ་ལྡོག་པ་དེ་ང་ཚོ་བདག་པོ་རྒྱག་དགོས། ལྷག་དོན་དུ་བཙན་བྱོལ་ལ་ཡོད་བསྡད་པའི་ཕ་མ་ཚོ་དང་ཕྲུ་གུ་ཚོ་དང་ཅིག་ཕ་མ་རྨོ་དང་ཚང་མས་ཀྱི་འདིའི་ཐོག་ལ་ཡང་ཨ་ནི་འགན་འཁྱེར་དགོས་དེ་གལ་ཆེན་པོ་གཅིག་རེད། རྒྱུ་མཚན་གཅིག་དེ་རེད། རྒྱ་མིའི་གི་བོད་པ་མེད་པ་འཛམ་བུ་གླིང་འདི་ན་བོད་པ་མེད་པ་བཟོ་ཡའི་གི་ལག་ཆ་བཟོ་རེད། ཐབས་ཤེས་བཟོ་རེད། མེད་པ་བཟོ་ཡ་ལ་ག་རེ་བྱེད་ཀྱི་འདུག་འདི་ང་ཚོ་བདག་པོ་རྒྱག་དགོས་དེ་རྒྱུ་མཚན་དང་པོ་འདི་རེད། རྒྱུ་མཚན་གཉིས་པ་དེ་ང་ཚོ་གི་ག་ཅི་ག་རེ་ལ་ལྟ་བ་ཟེར་ན་འཛམ་བུ་གླིང་གི་མི་གི་ད་འདི་གི་བསྟི་གནས་ཆེན་པོ་བཙུགས་ཡ་དང་ཅིག་འཛམ་བུ་གླིང་ནང་ལ་ཡ་ཅིག་ནང་བསྟན་རིག་པའི་ཐོག་ལ་ཡ་འཛམ་བུ་གླིང་མི་མང་གི་རྒྱ་ཆེ་མི་མང་གི་ཅིག་ནང་དོན་རིག་པ་བོད་པའི་གི་ནང་ཆོས་ཐོག་ལ་ཡ་དོ་སྣང་བྱས་ཏེ་ཅིག་རོགས་རམ་བྱས་ཡ་རེད། དད་གུས་བྱས་ཡ་རེད། དེ་འདྲས་ཡོང་བསྡད་དེ། ཁོང་ཚོ་ག་རེ་ཟེར་གྱི་ཡོད་རེད་ཟེར་ན། བོད་པ་ཚོ་བོད་པའི་མི་རིགས་འདི་མི་རིགས་གཞན་པ་དང་མ་འདྲ་བའི་གི་མི་བྱམས་དང་སྙིང་རྗེ་ལྡན་པ། མི་བག་དྲོ་མི་ཞི་འཇམ་པོ་མི་གཞན་པའི་བསམ་བློ་ཡོད་བསྡད་མཁན་འདི་འདྲ་ཞིག་འདུག་འདི་འདྲའི་གི་མི་རིགས་འདི་གི་གོམས་གཤིས་འདི་ཨ་ནི་བསྡད་པ་ཡིན་ན་བདག་པོ་རྒྱབ་ཐུབ་པ་ན་ཁོ་རང་ཚོ་མི་རིགས་འདི་གསོན་གནས་ཐུབ་པ་ན་ཧ་ཅང་འཇོན་མེད། འཛམ་བུ་གླིང་འདི་ལ་གནས་ཐུབ་པ་ན་ཧ་ཅང་འཇོན་མེད་རེད། འདི་འདྲའི་གི་མི་རིགས་འདི་མུ་མཐུད་ནས་གནས་པ་ཡིན་ན་འཛམ་བུ་གླིང་ལ་ཡང་ཞི་བདེ་ཡོང་བ་དང་འཛམ་བུ་གླིང་ལ་ཡང་གཅིག་གི་མི་རིགས་འདི་མི་རིགས་འདི་ཚོ་ལ་མི་བཟང་པོ་ཆགས་ཡ་འདི་འདྲའི་ལ་ཡང་ཞབས་འདེགས་ཕན་ཐོགས་ཡ་ཡོང་གི་རེད་ཟེར། འདི་འདྲའི་གི་དམིགས་ཡུལ་ཐོག་ནས་ད་ག་ཅེ་ཁོང་ཚོ་ང་ཚོ་རོགས་པ་བྱེད་འདོད་རེད། དེ་འདི་འདྲ་ཡིན་པའི་གི་རྒྱུ་མཚན་ག་རེ་ཟེར་ན། 1991ལོ་ལ་ཡང་སྐྱབས་མགོན་རིན་པོ་ཆེ་བཀའ་ཟུར་ཨ་རི་ནས་མི་བོད་མི་1000ཅིག་ཕར་སླེབས་པ་རེད། དེའི་གི་ཨི་མི་གྷེ་རེ་ཤན་དེ་སླེབས་པའི་སྐབས་ལ་དེ་འདྲའི་གི་ཨི་མི་གྷེ་རེ་ཤན་སླེབས་མཁན་ནང་ནས་ཚོགས་ཆུང་གི་ཚོགས་མི་གཅིག་གིས་སྐུ་ཉིད་ལ་སྙན་སེང་ག་རེ་ཞུས་ཡོད་ཟེར་ན། ཁྱེད་རང་ཚོ་གི་མི་1000སླེབས་ཡས་དེ་ང་ཚོ་གི་སྤྱི་བཏང་གི་སྐྱབས་བཅོལ་བ་རེད། འཛམ་བུ་གླིང་ནང་རོགས་པ་བྱས་ཏེ་གཅིག་རྒྱུ་མཚན་གཅིག་དེ་རེད། དེ་ལས་ལྷག་པའི་རྒྱུ་མཚན་དེ། ཁྱེད་རང་ཚོ་མི་ལ་ཡང་སྐྱབས་མགོན་རིན་པོ་ཆེ་ཁྱེད་རང་གི་མི་དེ་ཚོ་ལ་ཡང་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་ཟེར་བ་རེད། ཡོན་ཏན་ཟེར་བ་རེད། དེ་ག་རེ་ཟེར་ན་མི་ཞི་འཇམ་པོ་མི་བག་དྲོ་མི་སྙིང་རྗེ་ཡོད་པ་མི་གཞན་པའི་གི་བསམ་བློ་ཡོད་བསྡད་ཡོད་དེ་འདྲས་ཞིག་འདུག་བྱས་འདི་འདྲས་གི་བསམ་བློ་ཡོད་བསྡད་དང་འདི་འདྲས་གི་གོམས་གཤིས་ཡོད་བསྡད་པ་དེ་ག་ལ་གང་འཚམ་ཞིག་ཨ་རི་ལ་སླེབས་པ་ཡིན་ན་འདི་འདིའི་གི་གོམས་གཤིས་འདི་གི་ཁྱད་ཆོས་འདི་གི་ཡོན་ཏན་འདི་ང་ཚོ་ཨ་རི་གི་མི་མང་ལ་ཡང་འཇགས་ཡག་གི་བསམ་བློ་འཇགས་ཡག་གི་རེ་བའི་ཐོག་ནས་ང་ཚོ་སླེབས་པ་ཡིན་ཟེར་དེ་འདྲ་ཞུ་གསུངས་ཡང་ཞུས་འདུག་བ། འདི་ཞུས་པ་ནང་བཞིན་གྱི་ཁྱེད་ཚོ་སྐུ་མདུན་གྱི་ཕལ་ཆེར་གསུང་ཆོས་འདི་བ་གསུངས་སོང་བ། ཚང་མ་ཅིག་ཨ་རི་གི་འདི་འདྲའི་ཟ་ཁང་ནང་ལ་བཟའ་ཚང་གཉིས་ལས་ཀ་བྱེད་བསྡད་མཁན་ཅིག་གི་ཅིག་ཚལ་འཐུ་མཁན་ཚང་མ་ཚལ་མ་འཐུ་གོང་ནས་ཨ་ནི་དང་པོ་འཐུ་བ་བལྟས་འབུ་ཡོད་མེད་བལྟས། འབུ་ཡོད་པ་དེ་ལག་མཐིལ་ཅིག་སྒང་ལ་བསགས། དེ་ནས་བསགས་དེ་ནས་མ་ག་ཚལ་ཞིང་དང་རྩྭ་ཡོད་ས་དང་དེ་བ་ལ་ཕར་སྐྱེལ་ཡག་ཕྱིན་རེད། འདི་ཉི་མ་མང་པོ་དེ་རོགས་པ་ཨིན་ཇི་དང་ཐབ་ཚང་ལ་ལས་ཀ་བྱེད་མཁན་མང་པོ་དེ་ཚོ་གིས་མི་གཞན་པ་གི་མི་རིགས་དེ་ཚོ་གིས་ཁོ་གཉིས་ལ་ཧང་སང་སང་ཅིག་ཁྲེལ་སྐད་འཇོག་ཤོག་ག་རེ་བྱེད་དགོས་རེད་ཟེར་ནས་དེ་འདྲས་ཀྱི་མང་པོ་བྱེད་བསྡད་དུས་ཙམ་པ། གཞུག་གུ་ཉི་མ་ཁ་ཤས་རྗེས་ལ་གཟའ་ཟླ་བ་ཡིན་ན་ཉི་མ་ཁ་ཤས་རྗེས་ལ་གཅིག་ལ་མི་གཉིས་དེ་ལ་དྲི་བ་དྲིས་ནས་བོད་པའི་མི་དེ་གཉིས་དྲི་བ་དྲིས་ཁྱེད་ཚོ་ག་རེ་བྱེད་དགོས་རེད་ཟེར་ཏེ་ག་འདྲ་བྱེད་དགོས་རེད་ཟེར་ཁོང་ཚོས་ཀྱི་མི་སྲོག་མ་གཅོད་ད་དེ་འདྲས་ཀྱི་འགྲེལ་བཤད་རྒྱག་ནས་དེ་ཚོ་ཚང་མ་འདིའི་རྗེས་ནས་ཉི་མ་དེ་ནས་ཚུར་ནས་དབྱིན་ཇི་གི་ལས་ཀ་བྱེད་མཁན་ཆ་ཚང་གི་བོད་པ་གཉིས་དེ་གི་ནང་བཞིན་བཙལ་མ་ཐུབ་པ་ན་འབུ་ཡོད་མེད་བལྟས་འབུ་དེ་ཚོ་གསོག་འཇོག་བྱས་ཁོང་ཚོ་ནང་བཞིན་ཕ་གའི་རྩྭ་ཤིང་སྒང་ལ་ཡ་སྐྱེལ་དང་ཨིན་ཇི་གནང་དེ་ཚོ་དེ་བོད་པའི་གི་ཁྱད་ཆོས་དང་བོད་པའི་གི་ཡོན་ཏན་བོད་པའི་གི་ངོ་རྟགས་ཨའི་ཌེན་ཊི་ཊི་འོ་ད་འདི་ཆགས་ཡོད། འདི་ང་ཚོ་གི་འཛམ་བུ་གླིང་གི་ང་ཚོ་ལ་མཐོང་བཞག་ཡ་རེ་བ་བྱས་ང་ཚོ་ལ་ཡ་ཅིག་ལྟ་ཡ་ཡོད་མེད་ཅིག་གི་སོ་ལྟད་མོ་རུ་མ་སོང་ལྟ་མོ་ལྟ་ཡ་ཡོད་རྒྱུ་དེ་ད་འདི་ཆགས་འདི་ང་ཚོ་བདག་པོ་རྒྱག་དགོས་ཡ་དེ་དོན་ཚན་གཉིས་པ་དེ་རེད། ད་གསུམ་པ་དེ། སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་མ་གནང་བ་མ་གཏོགས་ད་བཀའ་སློབ་གནང་ཚད་དེ་ལ་སློབ་སྦྱོང་བྱེད་ཞུ་བ། དེང་དུས་ཀྱི་སློབ་སྦྱོང་བྱེད་ཞུ་བ་དེའི་སྒང་ལ་ཡང་གནའ་བོའི་སོ་སོ་གི་ད་བོད་པའི་གི་ཆོས་དང་རིག་གཞུང་སྐད་ཡིག་ཐོག་ལ་ཡང་སློབ་སྦྱོང་བྱེད་ཞུ་དེའི་ནང་ནས་ནང་དོན་རིག་པའི་ཐོག་ལ་སློབ་སྦྱོང་བྱེད་དགོས་རེད། ནང་དོན་རིག་པའི་ཐོག་ལ་སློབ་སྦྱོང་བྱེད་ཀྱི་ཡིན་ན་ཨ་ནི་བོད་ཡིག་སྦྱང་དགོས་རེད། བོད་ཡིག་ལྷག་པའི་ནང་དོན་རིག་པ་ཨ་ནི་ཤེས་ཐུབ་པའི་གི་ཡི་གེ་གཞན་པ་ཡོད་མ་རེད་ཟེར་དེ་འདྲས་ཀྱི་བཀའ་གནང་དུས་ཙམ་ན་ང་རང་ཚོ་བོད་པ་ཚོ་གི་ཨ་ནི་བོད་ཡིག་སྦྱང་པ་འདུག་མི་འདུག་ནང་ཆོས་ཐོག་ལ་ཡང་དོ་སྣང་བྱེད་དགོས་འདུག་མི་འདུག་དེ་ང་རང་ཚོ་གི་ཅིག་རྩ་བའི་བླ་མའི་གི་ཐོག་ནས་ད་ག་ཚད་ངའི་མི་དེ་གཞན་པ་དང་མ་འདྲ་བ་བྱོས་ཟེར་གི་ཡོན་ཏན་དེ་ཡང་བོད་པ་ཟེར་གི་དེ་བྱམས་དང་སྙིང་རྗེ་ཡོད་པ་མི་དེ་གཞན་པ་དང་མ་འདྲ་བ་ཅིག་ཡོད་པ་དེ་ངོ་མའི་དེ་རེད་ས་དེ་འདྲའི་གི་རྒྱུ་མཚན་ཐོག་ནས་རེད། ལྷག་དོན་དུ་སྐུ་མདུན་གྱི་ཁྱེད་རང་ཚོ་དགོངས་པ་དེ་འདྲ་སོ་ཤལ་མི་ཌི་ཡ་དེ་འདྲ་དྲ་རྒྱ་དེར་གཟིགས་ཡོད་ན་སྐུ་མདུན་གྱི་ཕྲུ་གུ་ལོ་11 12 15་དེ་འདྲ་བྱས་ཡོད་འདི་ལ། མཇལ་ཁ་རྗེས་མ་ལ་ཡང་ཕེབས་དུས་ཙམ་ཕྲུ་གུ་དེ་ཚོ་ལ་ཡང་སྐར་མ་10 སྐར་མ་12་ཆུ་ཚོད་ཆག་དེ་ནས་བོད་ཡིག་སྦྱང་ཤོག་ཨ། ནང་ཆོས་སྦྱང་ཤོག་ཨ། སློབ་སྦྱོང་ཡག་པོ་བྱུང་ས་དེ་འདྲའི་གི་དུས་ཚོད་བཏང་གནང་གི་འདུག་ཨ། ད་དེ་འདྲའི་གི་ཕ་མ་དེ་ཚོ་གི་ང་རང་ཚོ་ཕ་མ་ཚོ་གི་ཨ་ནི་ད་བོད་ཡིག་བསླབ་ན་བསླབ་མ་བསླབ་ན་ད་ཨིན་ཇི་སློབ་གྲྭ་དང་པབ་ལིག་སི་ཀུལ་བཏང་འགྲོ་རེད་འདི་འདྲ་ཞིག་བྱས་ཨ་ནི་བོད་སྐད་ལ་ཡང་དོ་སྣང་མ་བྱས་པས་ན། ང་ཚོས་དང་པོ་དེ་ལ་ཡང་སྐྱབས་མགོན་རིན་པོ་ཆེ་བཀའ་ག་ཚོད་ཞུ་དགོས་འདུག་གཅིག་རེད། གཉིས་པ་དེ་ལ་ནང་ཆོས་ཀྱིས་ང་ཚོ་ལ་ཡང་ཡིད་ཆེས་དང་རེ་བ་དང་མཐོང་བཞག་ཡས་ཀྱི་ཡོན་ཏན་དེ་ང་ཚོ་བདག་པོ་ག་ཚོད་ཞིག་རྒྱག་གི་འདུག་གསུམ་པ་དེ་ལ་ཡང་རྒྱ་མི་གིས་ང་ཚོ་བོད་པ་བོད་པ་ཟེར་མཁན་དེ་འཛམ་བུ་གླིང་འདི་ནང་ལ་ཡང་མིང་མེད་ཤུལ་མེད་བཏང་ཡས་ལ་ཡང་ད་ལོ་65 70་ཅིག་དཀའ་ལས་བརྒྱབ་ནས་མེད་པ་བཟོ་ཡས་དེ་ད་དེ་ལ་ཡང་ང་ཚོ་གི་ཁ་གཏད་སོགས་ལ་ག་ཚོད་བཅག་གི་འདུག་འོ་དེ་ངས་སྔོན་མ་རང་ཚོ་ང་ས་གནས་འགོ་འཛིན་བྱེད་དུས་ཙམ་པ་ངས་དེ་བཤད་མྱོང་། སྤྱི་བཏང་གི་ང་ཚོ་རང་བཙན་དོན་དག་རེད་དེ་རྒྱལ་ཁབ་ཀྱི་དོན་དག་རེད་གསུམ་བཅུ་དུས་དྲན་དང་བོད་སྐད་འབོད་རྒྱལ་དང་བོད་མིའི་བྱས་དང་ཚོ་ཡིན་དང་ཡིན། གཅིག་དེ་མི་གི་སེམས་ཤུགས་དང་མི་གི་ལྷག་བསམ་དང་གཅིག་འདུན་པ་དེ་ཚོ་མ་ཉམས་པའི་ཆེད་དུ་དང་ལྷག་དོན་དུ་གཞོན་སྐྱེས་འཚར་ལོངས་བྱེད་མཁན་ལ་ཡང་ང་ཚོ་མིག་གི་མདུན་ལ་ལས་འགུལ་དེ་ཚོ་ཡག་པོ་རེད་དེ། ཡིན་ནའི་དེ་ལས་ལྷག་པ་འདི་དངོས་གནས་ཀྱི་ད་ལྟའི་གི་གོང་དུ་ཞུས་པའི་གི་ང་ཚོའི་གི་སོ་སོའི་གི་ཨའི་ཌེན་ཊི་ཊི་སོ་སོ་གི་ངོ་རྟགས་སོ་སོ་གི་ཁྱད་ཆོས་སོ་སོ་གི་མི་རིགས་ཀྱི་དཔེ་ལྟ་ཡོན་ཏན་ཡོད་ན་མེད་ན་དེ་བདག་པོ་རྒྱབ་ཡག་པོ་བྱས་ནས་བྱས་པ་ཡིན་ན་སྐད་འབོད་ལ་འགྲོ་མ་འགྲོ་ན་རྒྱལ་ཡོད་མ་རེད་ཟེར་ནས་དེ་ཚོ་ལབ་ཡོང་དེ་ཚོ་ལ་དེ་འདྲའི་གི་རྒྱུ་མཚན་དེ་ཚོ་ལ་བལྟས་ནས་ང་རང་ཚོ་གི་ཆོས་དང་རིག་གཞུང་སྐད་ཡིག་བདག་པོ་རྒྱག་དགོས་ཡོད་ཚོ་ཞེ་པོ་ཅིག་གལ་ཆེན་པོ་རེད། ད་ཁྱེད་རང་ཚོ་དེ་བ་ལ་ཡང་ཡོད་བསྡད་པའི་གི་ཡུལ་ང་རང་ཚོ་བོད་པ་ཚོ་གི་ཐོག་ནས་དེ་འདྲའི་ཐོག་ལ་ཡང་དགོངས་པ་བཞེས་ལྷག་དོན་དུ་ད་ལྟའི་དགོན་པ་ཆེན་པོ་དེ་གས་སུ་བླ་མ་དགེ་བཤེས་དེ་ག་ཞིག་ཡོད་རེད། དེ་འདྲའི་ཐོག་ནས་གཟའ་ཉི་མ་རེད་གུང་སེང་སྐབས་རེད་སྔ་དགོང་དེ་འདྲ་ལ་ཡང་ནང་ཆོས་སློབ་སྦྱོང་གནང་ཡ་དེ་ཚོ་ཞེ་པོ་ཅིག་གལ་ཆེན་པོ་རེད། ཞེ་པོ་གལ་ཆེན་པོ་རེད། དངོས་གནས་ཀྱི་བོད་པ་ལ་ཤ་ཚ་ཡོད་ན་དངོས་གནས་ཀྱི་སོ་སོའི་ཕྲུ་གུ་ལ་ཤ་ཚ་ཡོད་ན་དངོས་གནས་ཀྱི་སྐུ་མདུན་གྱི་བཀའ་སྒྲུབ་སྙིང་ཐུབ་ཐུབ་ན་དངོས་གནས་ཀྱི་སྐྱེས་ཆེན་དམ་པ་དང་ཅིག་བསྟན་བདག་གི་བླ་ཆེན་དེ་ཚོ་ཡང་ཐུགས་མཉེས་པོ་བཟོ་སྙིང་འདོད་ན་དགའ་བོ་བཟོ་སྙིང་འདོད་ན་ཞེ་ས་མེད་ན་དགའ་བོ་བཟོ་སྙིང་འདོད་ན་ད་ག་ཅེ་ནང་ཆོས་སློབ་སྦྱོང་བྱེད་དགོས་རེད། བོད་ཡིག་སློབ་སྦྱོང་བྱེད་དགོས་རེད། རེད་བ། ཨ་ནི་ཁ་ནས་མཇལ་ཁ་ཞུ་ཡ་དང་དབང་ཞུ་ཡ་ལ་འཚང་ཁ་རྒྱག་ཨ་ནི་སྐྱབས་སུ་མཆི་ལ་ཨ་ནི་དེ་ནས་བོད་ཡིག་སྦྱང་ན་ཡ་འཚེར་སྣང་བྱས་ནང་ཆོས་སློབ་སྦྱོང་བྱས་ན་ལ་སློབ་སྦྱོང་བྱས་ན་ད་སྐྱབས་སུ་མཆི་མི་བྱེད་ལ་ད་ཐོ་སི་གི་ཡོད་རེད། སྐྱབས་མགོན་དེ་སྐྱབས་དེ་བླ་མ་དེ་གི་བཀའ་དྲིན་གྱི་རྗེས་བཞག་རག་ཟེར་ཏེ་ཡིན་ན་དེང་ཚང་མས་ཀྱི་ག་ཚོད་རག་ཡོད་ན་ཁ་ཡོད་ལག་ཡོད་ག་ཚོད་ཆགས་ཡོད་ན་ཡིན་གཅིག་མིན་གཅིག་དགོངས་པ་ཞུ་ར་འདི་བ་ཁྱེད་རང་ཚོ་ད་མིང་མཐུན་རྐྱེན་སྔོན་མ་སྔོན་མ་ཡིན་ན་མཐུན་རྐྱེན་ཡོད་ཀྱི་མ་རེད། ད་ད་ལྟ་དེ་འདྲས་ཀྱི་བསྟི་གནས་ཆེན་པོ་དེ་འདྲས་ཡོད་དུས་ཙམ་པ་དེ་བ་ཡོད་དེ་ངས་ད་ཁྱེད་རང་དགོངས་པ་ཡོད་13 14 15 30་ག་ཚོད་ཡོད་ན་དེ་ཚོ་གི་ཐོག་ནས་ལྷག་དོན་དུ་འདིའི་ནང་ཡོད་བསྡད་པའི་གཞོན་སྐྱེས་ཚོ་ལ་ཡང་ཨ་ནི་འདིའི་གོ་སྐབས་ལ་ནི་སློབ་གཉེར་གནང་དགོས་ཡ་དང་འདི་གི་གོ་སྐབས་ཟིན་དགོས་ཚོ་གལ་ཆེན་པོ་རེད་ཟེར་ནས་འདི་ཞུ་ཡ་ཡིན།